རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཁོང་ཚོས་ཚོགས་འདུ་ཚོགས་ཀྱི་ཡོད་ས་རེད། ནི་དཀྱིལ་མ་དུ་བ་ལ་ཡོད་པའི་མི་དེ་ཕལ་ཆེར་ཚོགས་འདུ་དེ་གི་གཙོ་སྐྱོང་བ་ཡིན་ས་རེད། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། གཙོ་སྐྱོང་བྱེད། དྲ་ལམ་ནས་ལེན་པའི་དཔེ་བརྗོད། ད་རེས་བགྲོ་གླེང་ལ་ནུབ་ཕྱོགས་པའི་མཁས་པ་མང་པོ་ཞེ་དྲག་ཅིག་ཕེབས་ཡོད་ན་ཡང་། དམིགས་བསལ་གྱི་ཚོགས་འདུ་སོ་སོའི་གཙོ་སྐྱོང་བ་ཚང་མ་སེར་མོ་བ་ཤ་སྟག་གོ་སྒྲིག་གནང་འདུག་དེ་ལ་དམིགས་བསལ་དགོངས་པ་ག་རེ་བཞེས་ཡོད་ན། དཔེ་བརྗོད་གཞན་པ་སྟེ། སྙན་སྒྲོན་པ་དང་ལེ་ཚན་གཙོ་སྐྱོང་པ་ནི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་ནང་གི་གྲུབ་ཆ་གལ་ཆེན་ཞིག་ཡིན་ལ། རླུང་འཕྲིན་བརྙན་འཕྲིན་དང་། གསན་པ་པོ་དང་གཟིགས་མོ་བའི་བར་གྱི་འབྲེལ་ཐག་ལྟ་བུ་ཞིག་ཡིན། འོན་ཀྱང་དུས་ཡུན་རིང་པོའི་ནང་མི་མི་ཉུང་བ་ཞིག་གིས་སྙན་སྒྲོན་པ་དང་ལེ་ཚན་གཙོ་སྐྱོང་བ་གཉིས་ཀྱི་ཐ་སྙད་ལ་ངོས་འཛིན་ཡག་པོ་བྱུང་མེད་ལ། ཐ་ན་ལེ་ཚན་གཙོ་སྐྱོང་བ་དང་སྙན་སྒྲོན་པ་གཉིས་དོན་གཅིག་མིང་གི་རྣམ་གྲངས་སམ་ཁྱད་པར་དེ་ཙམ་མེད་པའི་ལྟ་བ་འཛིན་གྱི་ཡོད། ངས་སོ་སོ་བཟོས་པའི་དཔེ་བརྗོད་དེ། དེ་རིང་ཚོགས་འདུ་འདིའི་གཙོ་སྐྱོང་བྱེད་མཁན་ལམ་བར་ལ་དཀྱིལ་འཁོར་བར་དོ་ཤོར་ཙང་དུས་ཐོག་ཏུ་ཚོགས་འདུ་ལ་ཕེབས་ཐུབ་ཀྱི་མ་རེད། བྱས་ཙང་། ཁོང་མ་ཡོང་སྔོན་ལ་ངས་ཁོའི་ཚབ་ནས་ཚོགས་འདུ་འདིའི་གཙོ་སྐྱོང་བྱེད་པའི་འགན་འཁུར་གྱི་ཡིན། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱེད་པར་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།